སྤྱི་ཟླ་12པའི་ཚེས་30འི་ཉིན་དབུས་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་གནང་སྐབས། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་ཀྱིས། རྒྱ་གར་གཞུང་གིས་ཕྱི་ལོ་2022པའི་ཟླ་བ་དང་པོའི་ཚེས་ཤར་ནས་རྒྱ་གར་རྒྱལ་ཡོངས་ནང་ཕྲུ་གུ་ལོ་ན་15ནས་18བར་ཏོག་དབྱིབས་ནད་དུག་གི་སྔོན་ཁབ་རྒྱག་རྒྱུ་ཡིན་པ་མ་ཟད། སྨན་པ་དང་སྨན་ཞབས་པ་གཙོ་བོ་གྱུར་པའི་མདུན་སྐྱོད་པ་རྣམས་ལ་སྔོན་ཁབ་སྨན་ཁབ་ཐུན་གསུམ་པ་བརྒྱབ་གཏན་འཁེལ་ཡོད་པ་བཞིན། ཕྲུ་གུའི་ཕ་མ་ཚོས་འབྲེལ་ཡོད་སྡེ་ཚན་སོ་སོར་ཐོ་གཞུང་ངེས་པར་དུ་འབུལ་དགོས་པའི་འབོད་སྐུལ་ནན་པོ་ཡང་ཞུས་གནང་སོང་། སྤུ་གུ་གི་ཐོ་གཞུང་འདི། སྤུ་གུ་གི་ཐོ་འདི་ཡར་ཕུལ་མེད་ན་ཐོ་འདི་ཕུལ་ཡས་བྱས། དེ་ནས་ཀྱི་མི་རྒན་པ་དེ་འདྲ་སྔོན་ཁབ་བརྒྱབ་མཁན་མེད། མ་བརྒྱབ་པ་དེ་འདྲ་བྱུང་ཡོད་ན་ཡིན་གཅིག་མིན་གཅིག་བརྒྱབ་རོགས་བྱེད། གང་ཡིན་ཟེར་ན། སྔོན་འགོག་ཐོབ་པ་གི་རིགས་ཅིག་ཡོད་ར། དེ་ཚོ་ལ་ན་ཚ་དེ་གཞི་ལྗིད་པོ་ཞེ་དྲག་མི་འདུག་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་སྔོན་ཁབ་དེ་སྐྱོན་རོགས་གནང་། དེ་བཞིན་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འདས་པའི་བདུན་ཕྲག་གཅིག་གི་ནང་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་གསར་པ་བོད་མི་12ཐོན་ཡོད་པ་ངོ་སྤྲོད་གནང་གསལ། བདུན་ཕྲག་འདིའི་ནང་ལ་ཏོག་དབྱིབས་གཉན་རིམས་19ནད་གཞི་ཕོག་པ་ད་ལྟ་མི་གསར་པ་བྱུང་བ་གྲངས་ཀ་དེ་མི་12འདུག་ཟེར་ནས་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ཚོའི་ནང་ནས་སྐྱེས་པ་གྲངས་བརྒྱད། བུད་མེད་གྲངས་བཞི། དེ་ནས་དགུང་ན་མཐོ་ཤོས་དེ་ལོ་62འདུག་ཆགས་བསྡད་ཀྱི་འདུག། འདི་དང་ཕྱོགས་མཚུངས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་ངོ་བོ་འགྱུར་བའི་ཏོག་དབྱིབས་ནད་དུག་ཨོ་མི་ཁོ་རོན་ཞེས་པ་འདིར་མང་ཚོགས་ནས་དམིགས་བསལ་དོ་སྣང་གནང་དགོས་པའི་ལམ་སྟོན་འདི་ལྟར་གནང་སོང་། རྒྱ་གར་ནང་ལོགས་ལ་ད་ཨོ་མི་ཁྲོན་ན་ཚ་ཐོན་མཁན་མང་ཆེ་ཕྱིའི་རྒྱལ་ཁབ་ལ་ཕེབས་བྱས་ཨ་ནི་ཚུར་ཨ་ནི་ཡོང་མཁན་དེ་ཚོའི་རིགས་ནང་ལོགས་ལ་ནད་འབུ་དེ་ཐོན་འདུག། ད་ཡིན་ན་ཡང་ད་ལྟ་ཉེ་ཆར་ཨ་ནི་ཨོ་མི་ཁྲོན་ཐོན་མཁན་དེ་ཚོའི་ནང་ལོགས་ལ་ཨ་ནི་ཞིབ་འཇུག་བྱེད་དུས་ཙམ་པ་ཁོ་རང་མི་དེ་ཚོ་ཕྱི་ལོགས་མ་ཕེབས་མཁན་རིགས་འདི་ནང་ལ་ཨ་ནི་ནད་འབུ་དེ་འདུག་སེ་ཐོན་འདུག། 15 साल से 18 साल की आयु के बीच के जो बच्चे हैं। གཞན་ཡང་རྒྱ་གར་དབུས་གཞུང་འཕྲོད་བསྟེན་ལས་ཁུངས་ནས་ལོ་ན་15ནས་18བར་གྱི་ཕྲུ་གུ་རྣམས་ལ་ཏོག་དབྱིབས་ནད་དུག་གི་སྔོན་ཁབ་ཀོ་ཝེག་སིན་བརྒྱབ་རྒྱུ་ཡིན་པ་མ་ཟད། སློབ་གྲྭའི་སློབ་མ་ཚོས་སློབ་གྲྭའི་ངོ་སྤྲོད་ལག་འཁྱེར་ཐོག་ཀོ་ཝིན་མཉེན་ཆས་བརྒྱུད་ནས་དེབ་སྐྱེལ་གནང་ཐུབ་ཀྱི་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།